ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཉི་མ་གསུམ་པ་དེ་རེད་ར། ཉི་མ་གསུམ་པ་བྱས་ཨ་ནི། ད་ང་ཚོ་ད་ལྟ་ཐོན་འགྲོ་ཡ་རེད། ཞོགས་པའི་ཆུ་ཚོད་6་དང་སྐར་མ་50་འགྲོ་རེད་འདུག་ར། ཨ་ནི་ཞོགས་ཇ་དེ་ལ་ཟ་ཡ་མ་རེད། དེ་རིང་ང་ཚོ་ཨ་ནི་ཀི་ལོང་ནས་ཨ་ནི་ཕར་ཐོན་འགྲོ་ཡ་རེད། ག་ཤ་པ་བ་ཐོན་འགྲོ་ཡ་རེད་ར། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེ་མི་དེ་སི་ཏི། ཨོ། ཡ་ཨ་ནི་ད་དེ་རིང་རུམ་འདི་ཅེག་ཨའུཊ་བྱས། ཨ་ནི་ཀི་ལོང་ནས་ཕར་ཐོན་འགྲོ་ཡ་རེད། ཨ་ནི་ཞོགས་ཇ་འདི་ཡ་ག་ཤ་པ་བ་ཟ། ཀི་ལོ་མི་ཊར་ཕལ་ཆེར་50་ཙམ་འགྲོ་ཞིག་འདུག། འགྱུར་བ་དང་ཤ། ཚེ་རིང་ང་ལ་འགྱུར་བ་དང་ཤ། དུ་བ་གང་ཤ། བར་སྣང་འདི་ནང་ལ་དུ་བ་གང་ཤ། ཨ་ནི་དེ་འདི་ཀི་ལོང་ནས་ལམ་ཁ་ནོར་ནས་ཡོད་བེད། མི་ཕྱོགས་འགྲོ་སི་སུ་ཕྱོགས་འགྲོ་དོ་ཡ། ངས་ཀི་ལོ་མི་ཊར་90་ཅིག་ལམ་ཁ་བེད། 10་མ་རེད། 15། 15་བཟོས་ར་ཨེག་སི་ཊ་འགྲོ་འདུག་ར། ཚེ་བ་འགྲོ་འདུག། འདི་ནས་ད་རང་ཅག་ཚུར་སླེབས་ར། འདི་ནས་ཡང་ཨུ་དེ་པུར་གྱི་ལམ་ཁ་དེར་འགྲོ། ཨ་ནི་ག་ཤ་པ་བ་ཐོན་ཡོད་ར་ད། ལམ་ཁ་ཟུར་ལ་ད་དེ་འདྲ་དེ་ཝ་ཊར་ཕོལ་འདུག་ར། འདི་འོད་ཆེན་པོ་འདུག་ད་ཡ་ད། འདི་ཀེམ་ར་ནང་ཕར་འདི་ཡོང་ནི་ཆུ་ཆེ་ར། ཨ་ནི་དེ་ནས་ཡང་ཨ་ནི་ག་ཤ་པ་བ་འགྲོ་ཡ་རེད། ད་ང་ད་ང་ཚོ་རོགས་པ་དེ་ཚོ་ར། ཁོང་ཚོ་ཕལ་ཆེར་ཀི་ལོ་མི་ཊར་8་9་སྔོན་ལ་ཐོན་ཚར། འདི་གི་ལ་ཡང་ཆ་ཞིག་འདུག་ཨ་ནི་ལོས་བྱས་ནས་བྱས་ར། ཡུལ་ལྗོངས་སྲིད་ཡུལ་ལྗོངས་ཧ་ལས་པ། ད་ད་ལྟ་ང་ཚོ་ག་ཤ་པ་བ་སླེབས་སོང་། འདི་ལོག་ན་ལ་ད། དཀོན་མཆོག་གསུམ་དེ་ལམ་ཁ་ལ་ཐལ་བ་ཞུ། དུག་ལོག་ང་ཚོ་ཐལ་བ་ཆགས་སོང་། ད་སྦག་སྦག་དེ་ཚོ་འདི་ལ་སྦག་བྱས། ཡ་ད་ང་ཚོ་ད་ལྟ་ཞོགས་ཇ་ཟ་ཞོགས་ཇ། ཞོགས་ཇ་མ་ཟ་སྔོན་ལ་རླུང་རྟ་དེ་ཚོ་ཉོས་ཚར་ཡོད། ཨ་ནི་རླུང་རྟ་འདི་རབ་གནས་ཆེ་བ་མ་རེད། རབ་གནས་ཆེ་བ། ཆུ་ཚོད་ཚོད་ཐོན་མ་སོང་ཟེར། ཆུ་ཚོད་ད་ལྟ་མེད། ཆུ་ཚོད་ད་མེད། ཆུ་ཚོད་9་དང་སྐར་མ་46། ཆུ་ཚོད་10་པ་འགྲོ་ར། 10་པ་སི་ལ་འབྱོར་སོང་། ये आपका कोई हो गया ना जी। हाँ, खतक वहाँ पे चढ़ेगा, इसको रब नेस करके देंगे घर के लिए। अच्छा। ये थोक दे, वहाँ थोड़ा थोक वहाँ पे चढ़ेगा, बाकी आपको वापस दे देंगे। अच्छा, अच्छा। बाकी यहाँ पे घी का क्यों वो जलता है, यहाँ पे जब से भगवान की मतलब स्थापना हुई तब से क्यों वो बुझा नहीं है, यहाँ छोन में जलता है। हाँ। अगर चढ़ाना हो तो छोटा बड़ा छोन में मिल जाएगा आपको। अच्छा। अंदर दो क्यों वो जले होते हैं, चांदी के बड़े बड़े क्यों वो है, वो रात दिन जले होते हैं। ओके। མཆོད་པ་ཕར་ཉོས། དེ་མ་ཏི་ཉོས་དུ། མ་ཏི་ནང་ལོགས་མཆོད་མེ་ཕུལ་ཡ། ཡ་ད་ང་ཚོ་འདི་ལ་སླེབས་སོང་། ག་ཤ་ཕག་པ། འདི་ནང་ལོགས་ལ་ཕལ་ཆེར་ད་ཀེམ་ར་རྒྱག་ཆོག་ཡོད་ས་མ་རེད། ནང་ལོགས་འདི་རུ་ཤོག་ཨོ་ཕིས་རེད་དྲ། ག་ཤ་ཕག་པ། ད་འདི་ག་ཤ་ཕག་པ་འདི་ཨ་ནི་འདིའི་འགྲམ་ལ་འོ་མ་མཚོ་ལབ་ཞིག་དང་འོ་མ་མཚོ། འོ་འདི་ནས་རང་བྱོན་རེད་ལ་འདི་ལ་སོ། འདི་ལ་ཤིབ་ལིང་ཞིག་འདུག་ར། འདི་རོ་རེད་དོ། ད་ང་ཚོ་ག་ཤ་ཕག་པ་མཇལ། ཨ་ནི་འདི་སྒང་འདི་ལ་རླུང་རྟ་ལྟ་ག་འགྲོ་འདོད་ཡོད། དེ་སྒང་ལ་ཡ་རླུང་རྟ་ལྟ་ས་རྩེ་ལ་ཡ་རླུང་རྟ་མང་པོ་བཏགས་འདུག་ཨ་ནི་རླུང་རྟ་དེ་ཚོ་རབ་གནས་ཞུས་ཚར། ཨ་ནི་ག་ཤ་ཕག་པ་དེ་སྐྱོད་དེ་ཅིག་ཀུ་ཤུ་འགྲེལ་བཤད་སྐྱོད་དེ་ཉན་བསྡད་དོ། ཅིག་ལ། ད་ལྟ་ཕག་པའི་ད་ལྟ་རང་བྱུང་བདུན་བྱུང་རེད་ལས། ལས། བདུན་བྱུང་བྱུང་ནང་ལོགས་ནས་གསུམ་དེ་ལ་དྭགས་ལ་ཡོད་རེད་ས། དེ་ལ་བཞི་བཞི་ཡོད། དེ་འདི་ཁོ་རང་ལ་ཡོད། དགོན་པ་ཁོ་རང་ལ་གསུམ་ཡོད་ས་རེད། གཅིག་ཕག་མོ་ལ་ནས་མར་ཞིག་དེ་མར་འགྲོ་དགོས་ས་རེད། ལས། དེ་ཡོད་རེད་ས། ཨ་ནི་ གདན་འདྲེན་ཞུ་མཁན་དེ་ལུག་རྫི་རེད་ས། ལུག་རྫི། ལུག་འཚོ་དེ་ཉིན་རེད་དོ། འོ་དེ་འདྲ་དེ་གི་མ་གདན་འདྲེན་ཞུ་རེད་ས། འདི་ནས་ལུག་རྫི་དེ་ད་ལྟ་ཁོ་རང་གི་ཅིག་པར་འགྲོ་ཅིག་རི་མོ་འགྲོ་ཅིག་བཞག་ད། འོ་དེ་རེད་ལ་ས་ནི། དེ་ལ་ཐང་འགྲོ། དེ་ལ་ཡ་སྐུ་མདུན་གྱི་ད་སྐུ་མདུན་དེ་ལ་ཕེབས་བྱས་ནི་སྐུ་མདུན་གྱི་བདུན་ཕྲག་ག་རེ་ཟླ་བ་གཅིག་གཉིས་བཞུགས་ནས་དེ་ལ་ཡ་བཀའ་ཆོས་གནང་རེད་ས། ཨ་ལེ། དེ་སྤྱན་རས་གཟིགས་ཀྱི་བཀའ་ཆོས་རོ། ཨ་ལེ། འོ་ད་ག་རང་རེད། ཡ་ད་ང་ཚོ་དེ་ནས་ཡ་རླུང་རྟ་ལྟ་ས་ཞིག་ལྟ། འོ་འདི་རླུང་རྟ་ཞིག་ལྟ། རླུང་རྟ་ཞིག་བཏང་། རླུང་རྟ་ནང་ལོགས་ལ་ཡང་རླུང་རྟ་བཞི་ལྔ་ཙམ་ཉོས་ཡོད་རེད་ཡ། སྒྲོལ་མ་གི་རླུང་རྟ་འདུག་ཨ་ནི་གཅིག་རླུང་རྟ་སྒྲོལ་མ་བྱས། ཨ་ནི་གཞན་པ་ཁ་ར་བར་ཆད་ལམ་སེལ། བསམ་པ་ལྷུན་གྲུབ། གཞན་པ་གཅིག་ཡོད་རེད་ད། རླུང་རྟ་ཁོ་ར་ག་ཅིག་ནམ་རྒྱུན་རླུང་རྟ་དེ། འོ་འདི་རེད། ད་འདི་སྒང་ལ་ཡར་ལྟ། ཨ་ནི་འདི་བྱས་ནས་ག་རེ་ཕག་མོ། ཕག་མོ་མཇལ་ག་འགྲོ་ཡ་རེད། འོ་འདི་འདི་རེད་ད། གནམ་གཤིས་ཏོག་ཙམ་ཚ་བ་འདུག་ཡ། ཡིན་ནའི་པར་ཕེཀ་རེད་ད་ལྟ། ཡ། རླུང་རྟ་ཏོག་ཙམ། དེ་ཏོག་ཙམ་དམའ་དྲགས་འདུག་ས། ང་ཚོ་རོགས་པ་ཏོག་ཙམ་དེ་མཐོ་སིལ་བཏང་ང་འགྲོ་ཡིན་ལབ་བར་ད། ཨ་ནི་ཨར་བློ་གྲོས་དང་མགོན་པོ་ཆེན་པོས་ཁྱེད་ཚོ་ཆེད་དུ་རླུང་རྟ་ཚང་མ་ཉོས་ཡོད་ད་ལོ། ཉོས་དེ་བཏང་ཡར་ད། ཨ་ནི་རླུང་རྟ་བཏང་བ་མ་ཚད་ལ་སི་ཐ་མ་དེ་ལ་བསང་གསོལ་བྱས་བཏང་ཡ་རེད། ཡ། ཨ་མོ། འོ་ནས་ཡོད་མ་རེད། རླུང་རྟ་ལྟ་ས་སྒང་ལ་ལྟ་ར་ཐག་ཉེ་ཏོག་འདུག་ད། གཅིག་ལེན་འདི་ར། ལས་ཚ་ཡ་མེད་གི་རོ་ཞིག་ད་ང་དེ་དོ། འོ་དེ་ཕ་དེ་དུ་ག་གཅིག་ཕུལ་དོ། གཉིས་འོ་ལས་དེ། ཨ་མ། དེ་དེར་དུ་ལང་ཀ་ཁར་ཏུ་ཡ་བཟོས་དོ་རི་གང་། ཕར་སྐྱོ་ཚུར་སྐྱོ་བཟོས་ན་ད། ཐེངས་གཅིག་དཀའ་ལས་མ་ཁ་ནི་མགྱོགས་རུ་འདུག་ར། དཀའ་ལས་རོ་རུ་ཞིག་འདུག་འདིར་རླུང་རྟ་ལྟ་ར། ཨ་ནི། བསང་གསོལ་བཏང་། ཨ་ནི་བྱུང་ན་ཤེས་རབ་སྙིང་པོ་དང་དེ་འདྲ་ཅིག་འདོན། འོ་འདི་བྱས་རེད། ད་ལྟ་དཔེ་གི་ཉོ་འདུག་ཡ། ད་དེ་བར་དུ་ཡ་བཙུན་པ། ཡ་ད་རླུང་རྟ། རྡོ་འདམ་ར་གཡོན་ར་དེ་དང་། དེ་ནི་ཡ་ད་ནི་ཡོད་གི་ཤེབ་འདུག་སྔོན་པོ་དཀར་པོ་དམར་པོ་ལྗང་ཁུ་སེར་པོ་དར་ལྕོག་ཨ་མ། ཏི་གི་སོ་སོ་ལྷ་སྐལ་ལོ། ཡ་ད་འདི་རླུང་རྟ། འདུག་སུ་དེ་དེ། ལྷ་སྐལ་ལོ་ལྷ་སྐལ་ལོ་ལྷ་སྐལ་ལོ་ལྷ་སྐལ་ལོ། ད་ག་ཤ་ཕེ་ཡོང་མི་ཡོད་མི་ཡོད་ད། ས་མི་ནས་ཡ་ད་ར་ཐག་ཉེ་ཏོག་རུ་ཐུང་དོ། གཅིག་རྫ་ར་ནི་ཡོད་ག་ལེ་ཐུ། ཨ་མ། ཧའིག་འགྲོ་ཆ་སེ། སེམས་འགྲོ། ག་ལེ་ག་སེ། ནོར་མལ། ཨ་ནི། ཞེ་བ་ད་ཐང་ཤུ་རུ་འགྲོ་ས། ད་ང་ཚོ་ཨེ་ཚེ་ཚང་མ་མཉམ་དུ་ཡ། མཐུད་ནས་ཡ། ཕི་གི་རྩེ་ཞིག་ཏུ་ཕི། ཡ། ཕི་གི་རྩེ་ནས་ཞིག་དེ་དེ་ཨེན་དེ་བོ་གཅིག་ལྟ་རོ། རེད། དེ་ནས་མཆོད་རྟེན་རམ། རྡོག་རྡོག་གཅིག་ལྟ། ཕ་རྩེ་ནས་ཞིག་དེ་བོ་མཉམ་པོ་རེད་ནི། མང་པོ་དང་ང་ཚོ་ལ། ཨོ་སྟེ་ཇམ་ཞིག་ག་ལེ་ག་ཟེ། ཝེ། ངེ་ལ་ས། འདི་ནས་འོ་ནི་ལྟ་ར། གྲམ་ཚ་ཉོ་ད། སུམ་མདོ་གཅིག་ལ་སུམ། སུམ་མདོ་གཅིག་རེད་ང་འདི་ཅན་རེད་ཅིག་ ཨ་ཡོ། མཆོད་པ་གི་དེ་བསང་དང་མེ་ཁ་གསོ་ཡ་རེད་དོ། མེ་ཁ་གསོས་ཨ་ནི། དར་ལྕོག་དེ་ཚོ་བསང་དུད་བྱས། ཨ་ཤ་ར་ར། ཡ་ད་བསང་དུད་བསང་དུད་བསང་དུད་ད་དར་ལྕོག་ལ། བསང་དུད་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཨ་ནི་ང་ཚོ་དར་ལྕོག་ལ་དེ་ཐབ་ཚར་ར། རབ་གནས། རབ་གནས་མི་གི་གར་ཞ་འཕགས་པ་གི་འགན་དེ་བྱས་སོ། ཡ་ད་བསང་དུད་ཚར་བ་བྱས། འདི་ཚང་མ་བསང་དུད་བྱས། འདི་ནས་ད་རྫ་ཡ་རེད། ཤིང་རུ་འདི་ག་གཅིག་དེ་རྫ་ཡ་རེད། གཅིག་མི་གི་རྫ་ཡ་རེད། ད་གཅིག་ཕར་རྫ་ཡ་རེད། ཨ་ནི་སུས་ཕར་ཚུར་སུས་ཕར་བཏང་ཚང་མ་ཡ་ཚར་ན། ངས་ཕར་བཏང་། ཡ་ད་འདི་དེ་སྔ་ལ་བསྡམས་ཚར་སོང་། འདི་ཚར་བ་དང་བསང་གསོལ་ཞིག་བཏང་། འདི་ནས་ཕར་ཕག་མོ་མཇལ་ག་འགྲོ། ཕག་མོ་མཇལ་ནས་ཨ་ནི་ཀ་ལད། དུ་ཆུ་ཟེར་ནས་ཡིན། ཡ་ད་ལ་སི་ཏི་ང་ཚོ་ཇོ་ནིང་འདི་ལས་ས་དུ་མདོ་ཏྲའི་ཏིས་ཐེ་ནས་བེད་ཐེ། ཅི་ནས་གོ་ཡ་ཡིན་པར། ཁྱེད་མ་ཟེར་བ་དེ་ལ། རེད། ད་དེ་ལ་སི་ཏྲའི་ཆ་ནས་འགྲོ་བར་ད། འདུག་སེ་དེ་ནས་བཏང་ད་དེ་ནས་ཡ། ཡ། ཨ་ནི་ཕ་གི་དེར་གཅིག་བཏང་ར་ང་ཚོ་ཕ་གི་མཆོད་རྟེན་ཟེར་ད། ཏག་ཏག་འགྲོ་སྟ། འདི་བསང་གསོལ་ཞིག་བཏང་། ཤེས་རབ་སྙིང་པོ་ཞིག་དེ་ཡང་འགྲོ། འཁོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཀི་ཀི་ས་ས་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཡ་དཔེ་ཡག་པོ་བྱུང་སོང་ད་ཤི། གར་ཞ་འཕགས་པ། མེ་དེ་བཀག་པ་རེད་ཤི། མེ་སེབ། མེ་མ་སེབ་ན་ཡ་རྡོ་མ་ཤི་མ་ཤི་ན་མེ་ཁྱབ་དགོས། རེད། ད་གར་ཞ་ཕག་མོ་ལ་འགྲོ་སའི་ལམ་ཁ་ཞིག་དང་འོང་དེ་ལ། ཆུ་དེ་འོ་མ་ཚོ་ནས་སླེབས་དགོས་རེད་ལ། ཨ་ནི་གདོང་པ་ཆུ་བཤལ་ཞིག་ད་བཏང་དགོས་ཡོད་ཀྱི་ར། ང་ཚོ་ཕག་མོ་ག་ཅིག་གནས་དེར་སླེབས་སོང་། ཕག་མོ་གནས་དེ་འདྲ་འགྲོ་ཞིག་འདུག་ཕྱི་ལོགས་ལ་དེ་འདུག་ཅ་ལག་གང་མང་ཞིག་འདི་ནས་ཡར་འགྲོ་ཡ་རེད་འདུག་འདི་ཅ་ལག་འདི་ལྟ་འོ་ལ་ས། ཡར་འགྲོ་འགྲོ་ཞིག་ཞིག་དེ་བཞིན་ཀེམ་ར་རྒྱ་ཆོས་སུ་མ་རེད། ང་ཚོ་ཀ་ལ་རང་འཇགས་སླེབས་དེ་ར། ང་ཚོ་གི་རུམ་དེ་རུམ་དཔེ་ཆེན་པོ་འདུག་ཨ་ནི་སྒོར་མོ་3000་ལེན་ཟེར་ར། ང་ཚོ་མི་ལྔ་ལ། ཨ་ནི་འདི་ཏག་ཏག་འགྲོ་བྱས། ཨ་ནི་རུམ་འདི་བྱས། འདི་འོག་ལ་ཡ་ཆུ་སྲིན་འདུག་ར། སུ་མིང་པུལ་ཆུང་ཆུང་བྱས། འདི་ཆུ་འདི་ཨ་ནི་ཆུ་སྲིན་གྱི་ཆུ་ཚ་བོ་འཇོག་འོ་འདིར། འདི་ཁོ་གི་གདན་ད་པ་ལང་རྒྱག་རེད་ར། ཡ་ཨ་ནི་འདུག་བྱས། ཨ་ནི་ང་ཚོ་དེ་རིང་ཉི་མ་གསུམ་པ་གི་ག་རེ་ད་འགྲིམ་འགྲུལ་བྱོས་ར། འོ་འདི་དེ་ལ་མཚམས་བཞག་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་ལས་ད་ང་ཚོ་ཉི་མ་བཞི་པ་རེད་དེ་རིང་། ཨ་ནི་ཉི་མ་བཞི་པ་ལྷོད་ལྷོད་ཞིག་བསྡད་ད། དེ་ནས་ནང་ཁ་འགྲོ། ཨ་ནི་ཧ་མ་སི་མ་ན་ལི་འགྲོ། ནང་ཁ་བྱས་ནས་ཨ་ནི་ད་ལྟ་ཞུ་ས་དེ་རེད་ཡ།